ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་བསྐྱར་གོ་ནས་གཅིག་ད་རེས་ད་ག་ལོར་ད་གནམ་གཤིས་ད་དུ་ར་བེད་ག་ལོར་ད་སྤྲིན་པ་ཡི་དུ་ཐིམ་དེ་དུ་ར། ཨ་ནི་གནམ་གཤིས་དཔེ་ཚ་མོ་འདུག་ཡ། གནམ་གཤིས་དཔེ་ཚ་མོ། ཨ་ནི་ད་རླུང་འཁོར་དེ་མེད་ན་ད་ཉག་རུ་ད་རླུང་འཁོར་མེད་ན་ད་ང་ཚོ་དཔེ་ཚ་བ་གི་བེད་ཁོ་ར་ཚ་བ་ཚིག་ནས་ཅལ་ར་ཡིན་ན། རླུང་འཁོར་དེ་མེད་ན་ང་ཚོ་དངོས་གནས་ཚ་བ་གི་བེད་མྱངས་ས་རེད། ཁ་ལོ་ཡ་དངོས་གནས་ཁོ་ར་ད་རེས་གནམ་གཤིས་དཔེ་ཁ་ལོ་ད། ནམ་རྒྱུན་དང་མ་འདྲ་བའི་ཚ་བའི་གནམ་གཤིས་ཡོད་ཚ་མོ་ཆེ་ར་ནི་ང་ཚོ་རླུང་ནག་འཇག་འཇག་ཆགས་ཡ་གི་དུས་ཚོད་དེ་རེད་ཟེར་ལ་ཡ། ད་འདི་འགྲོ་དུས་ད་བེད་ཁོ་ར་དབྱར་ཁ་བེད་ཁོ་ར་ཚ་བ་ཏིག་ཏིག་བྱེད་ཡ། འོན་ཏེ་གི་ཉིན་མོ་ཞིག་འོན་ཏེ་སླེབས་ཀྱི་འགྲོ་དུས་ད་དེ་རུ་དངོས་གནས་ཁོ་ར་ད་དགུན་ཁ་ལ་ར་དགུན་ཁ་འགྲོ་འོ་ར་མི་འདུག་དགུན་ཁ་ལ་ན་གཅིག་ཡོད་ར། གནམ་གཤིས་གྲང་མོ་སྟོན་ཡ་འདུག་ད་སྨུག་པ་གི་ཐིམ་བསྡད་ཀྱི་འདུག་མི་འདུག་འདི་ལ་བེད་ཁོ་ར་གནམ་གཤིས་བེད་ཁོ་ར་ལྡོག་ཕྱོགས་རེད་ད། གནམ་གཤིས་བེད་ཁོ་ར་ལྡོག་ཕྱོགས། ཨ་ནི་ཁྲོམ་ས་ད་ཚང་མ་སྟོང་པ་སྟོང་རྐྱང་ཐོན་ད་ཡང་སྙིང་རྗེ། ཁ་ཤས་ད་ཉི་མ་ག་ཚོད་རུ་ཉི་མ་ལྔ་དྲུག་བདུན་སུ་འགྲོ་སོ། ཁ་ཤས་ད་སྙིང་རྗེ་གར་ས་ཉོ་མཁན་ཅི་ཡང་མ་ལེན་མཁན་འདྲ་འདུག་ར་སྙིང་རྗེ། ད་དེ་ཚོ་ད་སྙིང་རྗེ་ར། ཨ་ནི་ཁ་ཤས་ད་བོ་ནི་ཕོགས་ཕོགས་སུ་རེད། ད་ད་ཚོང་ད་དཔེ་སྡུག་ཅག་ད་ལོ་ད་ད་ལོ་ཡོད་སྡུག་ཅག་ད་ང་དེང་ལ་ད་དཔེ་ཡག་པོ་འགྲོ་ས་ཁ་ལོ་ད། པར་ལ་གཅིག་འགག་སོ་གཅིག་འགག་དུས་མི་འདུག་ཡོད་སྡུག་ཅག་འགག་སོ། གཅིག་ག་གནམ་གཤིས་དཔེ་ཁོ་ར་ཁ་ལ་འོ་རེད། གནམ་གཤིས་དཔེ་ཚ་མོ་སྟོན་དུས་མི་གླིང་མ་རོ་འོ་འདི་འགྲོ་རེད། ད་རིང་ངའི་བརྙན་ཐུང་འདི་ཁྱོད་ཚོ་གཟིགས་རོགས་གྱིས། ཁྱོད་ཚོ་གི་བརྗོད་གཞི་འདི་ག་རེ་ཡིན་མིན་ཁྱོད་ཚོས་མཁྱེན་ཚར་ཡོད་ཀྱི་རེད། ངེད་ཀྱི་འདུག་ཐམ་ནེལ་ལ་ངས་འདུག་བླུགས་ཡོད་རེད། ཨ་ནི་ཡ་ཡ་གཟིགས་རོགས་གྱིས། ཨ་ནི་ང་རང་རེ་བ་རྒྱག་གི་ཡོད་ཚང་མ་ལ། སྤྲོ་བོ་ཡོང་རེ་བ་ཡོད་ལས་བྱ། ཨོ་ད་དེ་སྲིད་ད་ཁྱོད་ཚོ་སྲིད་ད་དེ་ཚོང་ར་མི་འདུག་དེ་གནམ་གཤིས་ཚ་བ་ལ་བབ་རེད། ཚ་བ་གི་མི་འདུག་ད་ཇི་ངས་དེ་ངས་མི་འདུག་ད། སྟོང་པ་སྟོང་རྐྱང་ད་ཁྲོམ་ས་སྟོང་གི་འདུག་སྟོང་པ་སྟོང་རྐྱང་རེད་ཤག་ཨ་ནི་ད་ངས་དེ་སྤྲོ་འགྲོ་ཐུབ་ར། ད་མང་པོ་ཁྲིད་ས་ཡིན། ད་སྤྲོ་ད་ཁྱོད་ཚང་མ་ལ་མང་པོ་ཁྲིད་ས་ཡིན། ཨ་ནི་སྲིད་ད་བོ་ནི་ཐེབས་ཐེབས་འགྲོ་རེད་ཤག Oh my God. ये कैसा है यार? ये अजीब सा देखा यार। ये क्या है? टोपी है ये। टोपी है क्या? सिर में डालने का। सिर में डालने के लिए? हाँ, ऐसा। अच्छा। वाओ यार, मुझे पसंद आ गया यार। སྙིང་རྗེ་ལྟ་འདི། ཨ་ནི། कौन सा है? Quality? Quality, quality. Quality, भोंगू क्वालिटी। भोंगू क्वालिटी है क्या? ཨ་ནི། ཨ་ནི། ये पकड़ना। སྙིང་རྗེ་མོ་འདུག་གས་ད་ད། སྐྱག་པ་ཞིག་འདིར་ཧ་གོ་ཡ། སྐྱག་པ། སྐྱག་པ་ཞིག་འདིར་རེད། ཧ་གོ་ཡ། འདི། སྙིང་རྗེ་མོ་འདུག་ར་ད་ད། རྫིག་པོ་འདུག་དེ་གས་ཡ། ངས་འདི་སྐྱག་པ་རེད་ད། སྣང་བ་སྐྱག་སྐྱག་ཚ་པོ་འདུག་ར། ག་འདྲ་འདུག་དེ་ཚོ་མཐོང་གི་འདུག་ད་ག་སི་ཊོར་ཁྲིད་ག་ཕྱིན་འདུག་གས། འདི་མཐོང་སི་कब लाया यार? मैंने पहले नहीं देखा मुकेश। ये पहले से आया, स्टार्टिंग से है भाई। तुम क्या आता नहीं दुकान में, कहाँ दिखेगा फिर? अच्छा, वहीं तो मैं दुकान में बैठता हूँ ना। अच्छा, अच्छा। ओ, तेरी का तुम ऊपर बात कर रहे हो। तो ये कैसे दिया? 170। 170। कौन दिया अभी मुझे? हाँ? ऐसा नहीं होना। ऐसा कैसे होता है ना? होने लगाने आया अभी। ད་འདི་མཐོང་ཟེར་གི་ཚོ་སྙིང་རྗེ་མོ་འདུག་ཨ་ཁྱོད་ཚོ་བ་ལ་ཀོ་མེན་བྲིས་ར། འདི་ཞྭ་མོ་འདི་སྐྱག་པ་ཞྭ་མོ་འདི་སུ་ལ་དགོས་ན་ཡོད་བ་ལ་ཀོ་མེན་བྲིས། ཨ་ནི་མ་མོ་ཆགས་ཀྱི་ན། अरे यार, हाथ दुख लग गया था। ये क्या है? ये क्या है? क्या? क्या है? ये क्या है? जानवर क्या है? पता नहीं क्या है। अच्छे से देखो। मालूम नहीं? मामू भी आ गया। चाय भी आ गया। मामू को भी मालूम नहीं पड़ा है। འདི་ཞྭ་མོ་འདི་སྐྱག་པ་ཞྭ་མོ་རེད། ད་ངས་ཉོས་ཚར་ཡིན་རོ། ཨ་ནི་ངས་འདི་ག་རེ་ཟ། ཨོག་ཤན་ལ་བཞག་ཡིན་ཡོད། ཁྱེད་ཚོ་སུ་ལ་དགོས་ཡོད་མེད་མི་འདུག་འདི་རང་ཡིན་མ་རེད། འདི་རེད་པས་ཟེར། ང་ད་ལྟ་བར་དུ་མཐོང་མ་སོང་། ཤོ་རུམ་ལ་ག་པར་འགྲོ་ནས་མི་འདུག་འདི་one piece རོ། ये दुनिया में धरती में क्या है, ये अकेला पीस है ना ये, है ना? པིས་ཡ་དེ་འཛམ་གླིང་ན་གཅིག་པུ་དེ་ཡོད་མ་རེད་བ་ཡ། འོ་དེ་ཁྱེད་ཚོ་དགོས་ན་ང་ལ་ཀོ་མེན་ཊི་བྱེད་རོགས། གཟིགས་དང་ཁྱེད་ཚོ་ཡོད་ད་འདི་མང་པོ་གི་ཁ་ལག་ལབ་ན་མི་འདོད། འདི་ཁ་ཤས་ཀྱི་ལབ་ན་འདི་ཝིཆ་འདི་གྱོན་གྱི་ཡོད་ཡ། འོ་འདི་ཞྭ་མོ་འདྲ་བོ་ལུ་ཁ་ཤས་ཀྱི་ལབ་ན་འདི་ཁྲིས་མཱས་ཡོད་ལ་ཡ། ཁྲིས་མཱས་ག་ཅི་རེད་ལབ་འདུག་ཁ་ཤས་ཀྱི་ལབ་ན་འདི་སྨར་ཕ་ག་ཅི་རེད་ལབ་འདུག་ར། ད་ཚང་མ་འདྲ་བོ་འདུག་ར། ད་ངེད་ཀྱི་ཕར་སི་ཊི་ཨིམ་པི་རེ་ཤན་བརྗོད་ར་ད་འདི་ཤེཊ་རེད་ལབ། བཙོག་པ་རེད་ལབ་ཙང་བཙོག་པའི་ཞྭ་མོ། འོ་འདི་སྣང་བ་འགྲོ་ས་འོ་འདི་བྱས་ནས་ཉོས་ཡིན་པ། ཁྱེད་ཚོ་གིས་ག་རེ་རེད་དྲན་གྱི་འདུག་ལབ་ད་ད་འདི། འདི་ཞྭ་མོ་འདི་བཟོ་ལྟ་ག་རེ་འགྲོ་གི་འདུག་ལབ་ད། ཨ་ནི། ཁྱེད་ཚོ་བར་ལ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་ཨ། འདི་ལྟ་ད། སྙིང་རྗེ་ལ་མི་འདོད། ཨ་ནི་ང་ད་ཡོད་སྣང་བ་འགྲོ་ས། ཨ་ནི་གཙོ་བོ་ངེད་ཀྱི་ཅིག་བརྙན་ཐུང་གཟིགས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། གལ་སྲིད་ཁྱེད་ཚོ་མེད་ན་ང་མེད་ཐབས་རེད། ཁྱེད་ཚོ་ཡོད་ན་ཨ་ནི་ང་རང་བི་ཌི་ཡོ་ཁྱད་མཚར་ཁྱད་མཚར་ཀྱག་ཀྱག་ཚ་བོ་འདི་འདྲ་བཟོ་ཡས་ཀྱི་སེམས་ཤུགས་དེ་སླེབས་ཀྱི་འདུག་ཁྱེད་ཚོ་བཀའ་དྲིན་ཆེན་པོ་ཡིན་ལབ་ཤག་ཡ་ཡ། ཨ་ནི་ཚང་མ་ལོ་ག་བ་བསྡད་ཡོད་ན་ལྕགས་པོ་བྱེད། སེམས་པ་བཟང་པོ་བྱེད། ཕ་མ་སྤུན་ཀྱག་ལ་བྱམས་བྱེད་ལབ་ཤག་ཕ་མ་སྤུན་ཀྱག་གཅིག་པོ་མ་རེད་སེམས་ཅན་ཐམས་ཅད་ལ་ད་སོ་སོའི་སྤུན་ཀྱག་གི་ག་ལབ་དགོས་རེད། སོ་སོ་སྤུན་ཀྱག་ཅིག་རེད་དྲན་ནི་མི་འདུག་འོ་འདི་གི་སྣང་བ་འདི་འཁྱེར་ལབ་རོ། ཨ་ནི་ཚང་མ་ལ་བྱམས་པོ་བྱེད་ཐུབ་ཀྱི་རེད། ད་ག་ཡིན། ཨ་ནི་ག་ལབ་དགོས་རེད། ཡ། ངེད་ཀྱི་ག་རེ་ཟ། ངེད་ཀྱི་གལ་སྲིད་བརྙན་ཐུང་བལྟས་ག་ཐེངས་མ་དང་པོ་ཡིན་ན་ཁྱེད་ཚོ་ཚོགས་ཞུགས་གནང་ཡ་དེ་དྲན་པ་ནམ་ཡང་མ་བརྗེད་རོགས་གྱིས། ཨ་ནི་མཆན་ནང་ལ་བཀོད་རོགས་གྱིས། ངའི་ལྟད་མོ་དེ་ད་རིང་ག་འདྲས་བྱུང་སོང་། ཧ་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 ཧ། སྙིང་ལྡིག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 ་བུ་མོ་ཁྱེད་རང་མཐོང་བ་ཙམ་གྱིས་ངའི་སྙིང་འདི་ལྡིག་ལྡིག་སྙིང་ལྡིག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 ་བུ་མོ་ཁྱེད་རང་མཐོང་བ་ཙམ་གྱིས་ངའི་སྙིང་འདི་ལྡིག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 ་ང་ཡི་མི་ཚེ་ནང་ལ་བུ་མོ་མང་པོ་མཐོང་བྱུང་། ཡིན་ནའི་ཁྱེད་རང་མཐོང་དུས། སྙིང་ལྡིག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 ་བུ་མོ་ཁྱེད་རང་མཐོང་བ་ཙམ་གྱིས་ངའི་སྙིང་འདི་ལྡིག་ལྡིག་སྙིང་ལྡིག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 ་བུ་མོ་ཁྱེད་རང་མཐོང་བ་ཙམ་གྱིས་ངའི་སྙིང་འདི་ལྡིག་ལྡིག